Welcome back to my YouTube channel, Chungda Family. ཚང་མ་ལོ་ལ་འཚམས་བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་ག་རེ་རེད་ལབ་ཡིན་ན། དེ་རིང་འདི་ང་ཚོ་ཨམ་བ་ལ་ལ་ཨ་ནི་འདུག་སེ་ནི་མདང་དགོང་དགོང་དག་ཆུ་ཚོད་2་དང་ཕྱེད་ཀ་ཙམ་ནི་ཚ་བ་བརྒྱབ་སོང་རེད་བ། ད་ལྟ་བར་དུ་ལ་ཚ་བ་བརྒྱབ་བསྡད་ཤག་ཨ་ནི་ཚ་བ་བརྒྱབ་བྱས་ནས་ད་འདི་འདྲས་སེ་ཆུ་ཁང་བསྡད་ཤག་ར། ཁྲོམ་ས་གདོང་ལ་འདི་འདྲས་རེད། ད་ཁྲོམ་ས་ནང་ལོགས་ལ་ཆུ་སླེབས་འགྲོ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་ད་འདི་འདྲས་རེད་ཤག་དེ། ད་དེ་ཚོ་ད་ཆུ། ནང་ཁ་པུ་ར་ཆུ་ཁང་བསྡད་ཤག་དེ་འོ་ད་འདི་འདུག་ཡ་ད་ང་ཚོ་ཁྲོམ་ས་གདོང་ལ་འདུག་སེ་ནི་རློན་པ་ཆགས་བསྡད་ཤག་ཚ་བ་བརྒྱབ་ནས། ད་དེ་ལྟར་རླུང་བུ་དང་རླུང་བུ། ཡ། Oh my God. ཨོ་བླ་མ་མཁྱེན་ནོ་ད། རླུང་བུ་འདི་བརྒྱབ་བསྡད་ཤག་ད་ང་རང་ཚོ་དགུན་ཁ་དགུན་ཚོང་རྒྱག་མཁན་ད་ང་ཚོ་གཅིག་པོ་མ་རེད་བ། ད་མང་ཆེ་འདི་རང་རེད། ཚ་བ་བརྒྱབ་ན་དཀའ་ལས་ཡོད་རེད། ཨ་ནི་ཁྲོམ་ས་ཐོག་ལ་ཆུ་ཁང་ཡས་ག་ཅིག་ཡོད་ག་ཡོད་ཡོད་བ་རེད་བ། ཨ་ནི་བྱས་ཙང་ད་དེ་ཁྲོམ་ས་གདོང་ལ་ལམ་ཁ་ཨེ་འདྲས་བྱས་ད། ཁྲོམ་ས་ལ་ཆུ་ཁང་བསྡད་ཤག་དེ། ཨོ། हमारा दुकान का पानी निकालेगा ना, ऊपर से पानी आते हैं। ཁྲོམ་ས་གདོང་ལ་ཆུ་འདུག་སེ་སླེབས་བསྡད་ཤག་ར། ད་ད་ལྟ་ཆུ་ཚོད་11་རེད། 11་དང་སྐར་མ། ཆུ་ཚོད་11་དང་སྐར་མ་10་15་ཟིན་འདུག་ར། དེ་འདུག་སེ་ནི་དཀའ་ལས་རྒྱག་དགོས་རེད། ར། ཡིན་ནའི་མདང་དགོང་ངས་ཚང་མ་ལ་ཝོརན་ད་བྱིན་ད་མདང་དགོང་མིན་ཏེ། མདང་དགོང་ངས་ཝོརན་བྱིན་ཚ་བ་རྒྱག་ས་རེད་ད་ལབ་ནི་ཨ་ནི། མང་ཆེ་གི་ཅ་ལག་ཡར་སྒང་ལ་བསྐྱལ་བཞག་འདུག་ར། ཨ་ནི་ཡིན་ནའི་ད་ལྟ་འདུག་སེ་ནི་སི་ཛན་འདྲ་བོ་ད་ཅ་ལག་ཡོད་མ་རེད། ཅ་ལག་ཞེ་པོ་ཞེ་པོ་ཡོད་མ་རེད། འདི་གི་ཏིས་ཐར་གྱི་རེད། སི་ཛན་དཀྱིལ་མ་འདྲ་བོ་ལ་ཚ་བ་རྒྱག་ཡིན་ན་ཨ་ནི་ང་ཚོ་ཚང་མ་ཅ་ལག་བཞག་ཡས་དེ་རག་གི་མ་རེད་བ། आशिष भाइ, अन्त कस्तो हुँदैछ अब सामान? गिलो भयो भएन? भएको छैन? हाम्रो त एकदम सेफ छ। ओके, राम्रो, राम्रो। དེ། ཅ་ལག་བ་དེ་པུ་ར་སྟོང་པ་བཟོས་འདུག་ད་དེ་ལས་ཀ་བྱེད་དེ་ཡོད་རེད། ད་ད་རེས་གཙང་མ་བཟོས་རེད། ཆུ་བཏོན་ན་མ་ཤེས། ཆུ་ལྟོ་དང་རྒྱ་བ་དམ་པ་རུ་ཆུ། མི་ཁ་ཤས་མ་དེ་སླེབས་མི་འདུག་ཕ་གི་མེད་པས་རྒྱ་དེ་ཆུ་ནས། ये कुल्लू का यूट्यूबर। कुल्लू यूट्यूबर है, यूट्यूबर है, काम सो गया। कितना का, 100 रुपये? एक यूट्यूबर ये रहा, ये खुद नहीं बना रहे हैं। एक यूट्यूबर ये। यूट्यूबर मिलती है कंधे नजर। ཨོ་ཝའི། ད་འདི་ནི་ཡ་ཐ་ལ་ཏིས་ཨོ་རོ་ཨ། ཨ་ནི་དེ་ལ་ལུས་རེད་ཐོ་ལ། आज लंबू बहुत नशे कर लिया भाई, और ठीले भाई बहुत बढ़िया लेगा करता है बेचारा, काम बहुत अच्छा है। चीवे लेगा दिपे आ बोल रहे। ད་འདི་ནི་ཐ་ལ་ནི་རེད་བ། ཡ་བཀྲ་ཤིས་བདེ་ལེགས། Good morning. ཞོགས་པ་བདེ་ལེགས། Once again རེད་བ། ད་དེ་རིང་ཉིན་གཉིས་པ་འདི་རེད། ཨ་ནི་མདང་དགོང་རྣམ་པ་ཚོ་མཁྱེན་མཁྱེན་རེད་བ། ཨམ་བ་ལ་སི་ཊི་ལ་འདུག་ཟེར་ནས་ཉིན་ལྔ་ཆར་པ་བརྒྱབ་བྱས། ཨ་ནི་ཁྲོམ་བཀྲམ་ཡས་རག་མེད་རེད། ཨ་ནི་ག་རེ་ལབ་ན་ཆུ་འདི་ཚོ་མར་བཏོན། ཨ་ནི་འདུག་ཟེར་ནས་ཨ་ནི་ཁྲོམ་ས་འདི་ཚོ་གཙང་མ་བྱས་བྱས་རེད་བ། འདི་གི་མདང་དགོང་ཁྲོམ་བཀྲམ་ཡས་རག་མ་སོང་། ད་དེ་རིང་འདུག་ཟེར་ནས་ཁྲོམ་ས་འགྲོ་བསྡད་རེད་བ། དེ་རིང་ཉི་མ་དཔེ་ཡག་པོ་བཏོན་བསྡད་ཤག་ཡ་ད་ལྟ་རང་ཁྲོམ་ས་རྫོགས་སོང་རེད་བ། ཨ་ནི་ས་འདི་ཚོ་ནི་ཨོ་སྐམ་ཚར་འདུག་རེད་བ། ཡ་ཡ་ཨ་ནི་ད་འདུག་ཟེར་ནས་མོ་ཊ་འདི་པཱརཀ་བྱས་བྱས་རེད་བ། ཨ་ནི་ཁྲོམ་ས་ནང་ལོགས་ལ་འགྲོ་ཡས་ཡིན། ད་འདི་ང་ཚོ་ཨམ་བ་ལ་སི་ཊི་མར་ཀེ་ཊི་རེད་བ། ད་མདང་དགོང་ང་རང་ཚོ་མི་མང་ཚང་མ་གིས་ཧ་རུབ་བ་རུབ་བྱས་ནས་ཆུ་མར་བཏོན་རེད་བ། བྱས་ཙང་ད་དེ་རིང་ཉི་མ་དཔེ་ཡག་པོ་བཏོན་ཤག་ཨ་ནི་ས་ཡང་སྐམ་ཚར་འདུག་རེད་བ། དཔེ་ཡག་པོ་བྱུང་སོང་། ལགས་སོ། ད་ནང་ལོགས་འགྲོ་ཡིན། ད་འདུ་ཁང་དེ་པར་ད་ཆེ་དེ་ཤག་ད་ཁོ་ཁོ་ཅིག་བར་ཐ་ཌེ་རེད་ད་ལོ། དེ་རིང་ཁོ་ཁོ་ཅིག་བར་ཐ་ཌེ་རེད། आज आपका बर्थडे है ना? Happy birthday है। शाम को मनाएंगे, केक काटेंगे। འདུ་ཁང་ཁ་ཤས་ཕྱེ་དེ། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། Good morning. ओ या। ओ भाई, गुड मॉर्निंग। བརྙན་ཐུང་འདི་ད་ག་རང་ལ་མཚམས་བཞག་ཡིན། རྣམ་པ་ཚོ་ཚང་མ་ལོ་ལ་བརྙན་ཐུང་སྤྲོ་བོ་བྱུང་བའི་གི་རེ་བ་ཡོད། གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་ཏེ་མ་བརྗེད་རོགས་གནང་། ཨ་ནི་ཤེར་བྱེད་གནང་རོགས་བྱེད།